ས་དགུ་པ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་ཆོས་ཅན། རེད་བ། ཡ། ཁྱོད་ཀྱིས། ཡུལ་ཤེས་པའི་ཆེ་བ་ལ་གནས་པའི་སྒོ་ནས་ཉན་རང་བློ་ཡི་སྟོབས་ཀྱིས་ཟིལ་གྱིས་མནན་པ། ས་དགུ་པ་ཡིན། ཡིན་པའི་ཕྱིར། ཡིན་པའི་དེ་ཆོས་ཅན། ཡ། ཁྱོད་ཀྱིས། ཡུལ་ཤེས་པའི་ཆེ་བ་ལ་གནས་པའི་སྒོ་ནས། ཡ། ཉན་རང་ཟིལ་གྱིས་མ་མནན་པ་ཡིན་པར་ཐལ། ཕྱིར། ཡུལ་ཤེས་པའི་ཆེ་བ་ལ་མ་གནས་པ། རྟགས་མ་གྲུབ། ཡིན་པའི་ཕྱིར། ཡིན་པར་ཐལ། ཡ། འདུ་བྱེད་དམིགས་པའི་སྒོ་ནས། ཡ། འདུ་བྱེད་ཀྱི་ཚོགས་དམིགས་པའི་སྒོ་ནས། ཡ། ཆོས་དབྱིངས་ལ། ཡ། སྙོམས་པར་འཇུག་ནུས་པ་དེ། མ་ཡིན་པའི་ཕྱིར། མ་ཡིན་པ་ཡིན་པར་ཐལ། དེ་ལྟ་བུ་དེ། ཆོས་དབྱིངས་ལ་སྙོམས་པར་འཇུག་པའི་ཚེ་ན། ཡ། འདུ་བྱེད་དང་བཅས་པའི་སྒོ་ནས་སྙོམས་པར་འཇུག་པ། རྟགས་མ་གྲུབ། ཡིན་པར་ཐལ། ཁྱོད་ཀྱི་སྔ་རོལ་དེ་མ་ཐག་ཏུ། ཡ། རྣམ་རྟོག་ལ་བརྟེན་པའི་སྒོ་ནས། འོ་ལགས་སོ། ཡ། ཆོས་དབྱིངས་ལ་སྙོམས་པར་འཇུག་པ། ཡིན་པའི་ཕྱིར། ཆོག་གི། རྣམ་རྟོག་ལ་བརྟེན་ནས་ཡ། འོ་ཡ། ཁྱོད་ཀྱི་སྔ་རོལ་དེ་མ་ཐག་ཏུ། འོ། རྣམ་རྟོག་ལ་བརྟེན་པའི་སྒོ་ནས། ག་རེ་རེད་དོ། རང་དང་དམིགས་རྣམ་མཐུན་པའི། འོ། དམིགས་རྣམ་མཐུན་པ་གཅིག་པ་རེད། རང་དང་དམིགས་རྣམ་དམིགས་རྣམ་མཐུན་པའི་རྟོག་པ་ལ། རྟོག་པ་ལ་བརྟེན་ནས། སྒོ་ནས། སྔ་རོལ་དེ་མ་ཐག་ཏུ་རེད། འོ། སྔ་རོལ་དེ་མ་ཐག་ཏུ། རྟོག་པ་ལ་བརྟེན་ནས། རང་དང་དམིགས་རྣམ་མཐུན་པའི་རྟོག་པ་ལ་བརྟེན་ནས། ཆོས་དབྱིངས་ལ་སྙོམས་པར་འཇུག་པ་དེ། ཡིན་པར་ཐལ། རང་གི་སྔ་རོལ་དེ་མ་ཐག་ཏུ། རང་དང་དམིགས་རྣམ་མཐུན་པའི་རྣམ་རྟོག་ཡོད་པ། ཡོད་པ་ཡིན་པར་ཐལ། ས་བརྒྱད་པའི་རྗེས་ཐོབ་ཀྱི་རྒྱུད་ལ། ཡ། རང་དང་དམིགས་རྣམ་མཐུན་པའི་རྟོག་པ་ཡོད་པ། ཡོད་པ་ཡིན་པར་ཐལ། ས་བརྒྱད་པའི་རྒྱུད་ལ། ཡ། ཆོས་དབྱིངས་བདེན་བཞིའི་ཚུལ་གྱི་སྒོ་ནས་རྟོགས་པའི་རྟོག་པ་ཡོད་པ། ཡོད་པ་ཡིན་པར་ཐལ། ས་བརྒྱད་པའི་རྒྱུད་ལ་རྟོག་པ་ཡོད་པ། རྟགས་ཀྱིས་ཁྱབ་ལ། ཁྱབ། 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 ཡ་རང་གོ། ས་བརྒྱད་པ། ས་བརྒྱད་པའི་རྒྱུད་ལ་ཆོས་ཅན། རྟོག་པ་ཡོད་ན། སྲིད་པ། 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 ས་བརྒྱད་པ་དང་དམིགས་རྣམ་མཐུན་པའི་རྟོག་པ་ཡོད་མ་ཁྱབ། ལགས་སོ། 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 ལགས་སོ་ཟེར་གི། ས་བརྒྱད་པ། ས་བརྒྱད་པ། ས་བརྒྱད་པའི་རྗེས་ཐོབ་པའི་རྒྱུད་ཀྱི་རྣམ་རྟོག་དེ་ཆོས་ཅན། ཁྱོད་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་ཚུལ་གྱི་སྒོ་ནས་མི་རྟོགས། ཁྱབ་ཐལ། ས་བརྒྱད་པ་ཆོས་ཅན་ཡ། ས་བརྒྱད་པ་རྗེས་ཐོབ་པ་ཆོས་ཅན། འོ་ཡ། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་སྒོ་ནས་མི་རྟོགས། ཁྱབ་ཐལ། ད་ཐོ། ཆ་རེ་གོ། མ་རྩ་ཡོད་མ་རེད། ད་འགྲིག་སོང་། འགྲིག་སོང་། འགྲིག་སོང་། ལགས་སོ་ཟེར། དོ་དོ་དོ། ད་དོ། ས་བདུན་པ་རྗེས་ཐོབ་པ། ས་བདུན་པ་རྗེས་ཐོབ་པ། ས་བདུན་པ་རྗེས་ཐོབ་པ་ཆོས་ཅན། ཡ། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། འོ་ལགས་སོ། སྤྲོས་བྲལ་བདེན་བཞིའི་སྒོ་ནས་རྟོགས་པའི་རྟོག་པ་མ་ཡིན། ཁྱབ། ད་སོང་། ས་དྲུག་པའི་རྗེས་ཐོབ་པའི་རྒྱུད་ཀྱི་རྟོག་པ་ཆོས་ཅན། ས་དྲུག་པ། འོ། ས་དྲུག་པའི་རྗེས་ཐོབ་པ་ཆ། ཡ། ས་བདུན་པ་རྗེས་ཐོབ་པ་ཆོས་ཅན། ཡ། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་སྒོ་ནས་མི་རྟོགས། ཁྱབ་སྟེ། ཁྱབ་སྟེ། ས་བདུན་པའི་རྗེས་ཐོབ་པ་དེ་སྤྲོས་བྲལ་ལ་འཇུག་པར་ཐལ། འཇུག་པའི་ཚེ་ན། ག་རེ་དང་འདུ་བྱེད་མི་དགོས་པའི་སྒོ་ནས་འཇུག་པར་སྒྲ་དེ་ཁྱེད་གཉིས་ཀ་ཁོང་གཉིས་པ་ཡིན་པ་གང་། ཏོ་ཏོ་ཏོ་ཏོ། སྒྲ་དེ་ཁྱེད་གཉིས་ཀ་དམིགས་པ་ཡིན་པ་གང་ཞིག་མི་རྟག་པ་དེ་ཁྱེད་གཉིས་ཀ་ཏོ་ཏོ་ཏོ། ཁྱེད་གཉིས་ཀ་གི་དམིགས་པ་དེ་སྒྲ་ལ་དམིགས་པ་གང་ཞིག་རྣམ་པ་དེ་མི་རྟག་པའི་རྣམ་པ་ཅན་དུ་བཤད་ན་དེ་གཉིས་འདྲ་བས། དམིགས་རྣམ་འདྲ་བས། ཁྱེད་གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས་པ་གང་ཞིག་རྣམ་པ་སྤྲོས་བྲལ་ཅན་དུ་བཤད་ན། ཡ། ཁྱེད་གཉིས་དམིགས་རྣམ་མཚུངས་པས། ཁྱབ་ཐལ། འོ། ཚར་གཅིག་ཐོངས། ཚར་གཅིག་ཐོངས། ཡིན་ན་ས་བཅུ་པའི་ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ལྟོ་བ། ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ས་བཅུ་པ་ཆོས་ཅན། ལྟོ་བ། ད་ལྟོ་ཆ་ལ་འགྲོ་ཟེར་ད། ཁྱད་པར་ལམ་གྱི་གོ་ས་ཁེ་ས་ལྟོ་བར་ད་བཤད། མི་ཆོག་ས་བཅུ་ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ས་བཅུ་པ་དེ་ཆོས་ཅན། ལྟོ་བ་ལྟོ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 ། སེ་ཡ་སེ་ཡ་སེ་ཡ། ད་སེ་གོ། ད་སེ་གོ་ཀི་ཟེར་མུ་གོ་གོ་མ་ཤེས། ད་མུ་གོ་གོ་མ་ཤེས། ས་བཅུ་པ། ས་བཅུ་པ་ཆོས་ཅན། ས་བཅུ་པའི་ཁྱད་པར་ལམ་ཆོས་ཅན། ཁྱོད་དང་ཁྱོད་ལ་གཞོན་བྱེད་ཀྱི་སྤྲོས་བྲལ་གྱི་ཤོག་པ་གཉིས་པོ་དེ། དམིགས་རྣམ་མཚུངས་པ། སྲིད་པར་ཐལ། ཁོང་ད་ཆ་རེད་ད། ས་ ཆོས་ཅན། ཁྱོད་དང་། ཁྱོད་ལ་གཞོག་བྱེད་ཀྱི་རྟོག་པ་གཉིས་པོ་སྤྲོས་བྲལ་དུ་རྟོགས་པ། འགྲོ་འགྲོ་འགྲོ། འགྲོ་ཚར་ད། འགྲོ་ཚར་ད། ད་འགྲོ་ཚར། འགྲོ་ཚར་ད། འགྲོ་ཚར་གོ། འགྲོ་ཚར་ད། དེ་ལྟར་དུ་འགྲོ། ས་དྲུག་པའི་ཁྱད་པར་ལ་ཆོས་ཅན། ད་མི་དགོས་པ་མ་ཟད་ཀི་ཟེར་རེད་ལབ་པ། ས་དྲུག་པའི་ཁྱད་པར་ལ་ཆོས་ཅན། ས་དྲུག་པའི་ཁྱད་པར་ལ་ཆོས་ཅན། ད་འགྲོ། ས་དྲུག་པའི་ཁྱད་པར་ལ་ཆོས་ཅན། ད་ཡ་ལ་མ་ཡ། ས་དྲུག་པའི་ཁྱད་པར་ལ་ཆོས་ཅན། འདི་ནི་ཡ་ལ་ལས་ཅན་ལ་མ། ཁྱོད་དང་། ཁྱོད་ལ་གཞོག་བྱེད་ཀྱི་སྤྲོས་བྲལ་འཛིན་པའི་རྟོག་པ་གཉིས་པོ་དེ་མི་སྣང་ཚུལ་པོ། སྲིད་པར་ཐལ། ཨ་ལ། ས་དྲུག་པའི་ཁྱད་པར་ལ་ཆོས་ཅན། ཁྱོད་དང་། ཁྱོད་ལ་གཞོག་བྱེད་ཀྱི་སྤྲོས་བྲལ་འཛིན་པའི་རྟོག་པ་གཉིས་པོ་དེ་མི་སྣང་ཚུལ་པོ། སྲིད་པར་ཐལ། ཆ་གཉིས། ཡིན་པར་ཐལ། ཆ་གཉིས་ཀྱི། ཡིན་པར་ཐལ། མི་སྣང་ཚུལ་པ་ཡིན་པར་ཐལ། ཚ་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 ཚ། ཆ་གཅིག་ཁྱེད་མི་སྣང་མི་ཚུལ། ས་དྲུག་པའི་ཁྱད་པར་ཡང་ཡིན་ན། ཐོག་ཐོག་ཐོག་ཤེས་བྱ་ཅི་ཞིག་ཡོད། ཐོག་ཤེས་བྱ་ཅི་ཞིག་ཡོད། ཟེར། ཤེས་བྱ་ཅི་ཞིག་ཡོད་དོ། དེ་ནི་མི་སྣང་མི་ཚུལ་ཟེར་ཞིག་ཏོ། ཏོ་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 ཏོ། འོ། དེ་ནི་མི་སྣང་མི་ཚུལ་པ་ཁས་ལེན་མི་རིགས་པ། སྲིད་པར་ཐལ། མི་སྣང་མི་ཚུལ་པ་ཐད་ཀར་ཁས་ལེན་མི་རིགས་པར་ཐལ། འོ། ས། ཁས་ལེན་རིགས་པ་ཡིན་པར་ཐལ། ཁས་ལེན་རིགས་པ་ཡིན་པར་ཐལ། དེ་ནི་མི་སྣང་ཚུལ་པར་ཐལ། ཏོ། དེ་ནི་མི་སྣང་ཚུལ་པར་ཐལ། གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས་པ་གང་ཞིག་རྣམ་པ་སྤྲོས་བྲལ་ཅན་གྱི་རྣམ་པ་ཤར་བའི་ཕྱིར་ཟེར་དུས་མདོ་ཀྱི་དམ་བཅའ་ཡང་མ་ཁྱབ་གསུངས་པ། དམ་བཅའ་དམ་བཅའ། མ་ཁྱབ་གསུངས་པ་ཡིན་པའི་ཕྱིར། མ་ཁྱབ་ན་ཟེར། ཁོ་རྟོགས་ས་ཅི་ལས་རྟོགས་འགྲོ་ལྟོས། མཚུངས་མེད་ཟེར་ཡ། ད་རེས་ཡག་པོ་ཟེར་ཡ། དེ་ནི་མི་སྣང་ལོས་མཚུངས་ཏེ། གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས། རྣམ་པ་སྤྲོས་བྲལ་གྱི་རྣམ་པ་ཤར་བའི་ཕྱིར། མ་ཁྱབ་ཟེར་ལ་ཁྱེར་རེད། ད་མ་ཁྱབ་ན་འོ་ན་སྦྱོར་ལམ་མྱུར་བ་ཡེ་ཤེས་དེ་དང་། མཐོང་ལམ་མྱུར་བ་ཡེ་ཤེས་གཉིས་པོ་མི་སྣང་མི་མཚུངས་པར་ཐལ་ཟེར་གཏོང་འོང་དུས། ཁྱེད་ས་རིམ་དུ་ས་རིམ་དུ་མི་འདུག་གི་ནས། ས་རིམ་དུ་མི་འདུག་གི་ཁྱད་པར་ཁྱད་པར། ད་ལས་ཀོ་ཀི་ས་རིམ་དུ། ད་ལས་ཀོ་ལས་ཀོ་ལས་ཐད་ཀ་འཇོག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 ་འོ་ཡ། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་། ཁྱེད་དེ་ཤེས་བྱ་ཤེས་ཡོད་དམ་མེད། དྲང་པོ་ཤོད། དྲང་པོ་ཤོད། ཧེ། ཁྱེད་པ་ཁྱེད་པ་ཁྱེད་པ། དྲང་པོ་ཤོད། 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 ཁྱེད་དེ་ཁྱད་པར་ཤེས་ཡོད་དམ་མེད། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་ར། ས་དྲུག་པའི་ཁྱད་པར་ལ་དེ་དང་། དེ་ལ་གཞོག་བྱེད་ཀྱི་རྟོག་པ་གཉིས་པོ་དེ། དེ་ལ་གཞོག་བྱེད་རྟོག་པ་གཉིས་པོ་དེ། གཉིས་ཀ་གི་སྤྲོས་བྲལ་དམིགས་པ་འདྲ་འདྲ་ཡིན་ཟེར། རྣམ་པ་སྤྲོས་བྲལ་གྱི་རྣམ་པ་ཤར་གྱི་འདྲ་འདྲ་ཡིན་ཟེར། ཅི་མི་སྣང་མི་མཚུངས་ཟེར། དེ་ཅི་འདྲ་ཡིན་ཟེར། ས་གཅིག་གི་ངོ་བོ་ཟེར་ཡིན་ད། དགེ་བཤེས་ར་ས་སེ་ཐུབ་ནོ། ཁོ་ཐུབ་ནོ། ཧ་གོ་སེ་ཤོ། ཁྱེད་རྣམ་པས་ག་ན་འགྲོ་སེ་ཧ་གོ་ནོ། ཆོས་ཀྱི་བདག་མེད་མ་རྟོགས་པ་གང་ཟག་གཅིག་གི་ངོ་བོ། ཆོས་ཀྱི་བདག་མེད་མ་རྟོགས་པ་ཡོད། ཆོས་ཀྱི་བདག་མེད་རགས་པ་མ་རྟོགས། ཆོས་ཀྱི་བདག་མེད་མ་རྟོགས་པ་མེད། ད་སེ་ཨ། ཆོས་ཀྱི་བདག་མེད་རགས་པ་མ་རྟོགས་པའི། ཆོས་ཀྱི་བདག་མེད་རགས་པ་མ་རྟོགས་པའི་གང་ཟག་གཅིག་གི་ངོ་བོ་ཟེར་བ། ཕུང་པོ་ཆོས་ཅན། ཕུང་པོ་ཆོས་ཅན། བདག་མེད་དེ། ཕུང་པོ་ཆོས་ཅན་བདག་མེད་དེ། ཆོས་ཀྱི་ངོ་བོ་གཅིག་པའི་བདག་མེད་པ་གང་ཞིག་ད་སེ་ཨ། དེ་ལ་དེ་ཡིན་རུང་གཅིག་པའི་བདག་མེད་པའི་ཤེས་ཞེས་པའི་རིགས་པ་དེ། རྟགས་ཡང་དག་ཡིན་པའི་ཕྱིར། སྒྲུབ་བྱེད་ཀྱི་རྟགས་དང་རེད། སྒྲུབ་པའི་རྟགས་དང་མ་རེད། ཨོ་ཡ། ཡིན་ན་དེ་འདྲ་བོའི་རྟགས་དེ་གང་ལ་འགོད་ཡོད་ཀྱི་སྐབས་སུ་བབ་པའི་ཕྱི་རྒོལ་རྣམ་དག་གིས། སྒྲུབ་བྱེད་ཆོས་རྟོགས་ཕྱིར་ཟེར་རེད་ད། སྐབས་སུ་བབ་པའི་ཕྱི་རྒོལ་རྣམ་དག་གིས། གཞུང་དེ་རྟོགས་པའི་བསྒྲུབ་བྱ་རྟོགས་པ་ཡོད་པའི་ཕྱིར། རྟོགས་པ་ཡོད་པའི་ཕྱིར་མ་ཁྱབ། ཡིན་ན་དེ་འདྲ་བའི་རྒོལ་བ་དེ་ཆོས་ཅན། ཆོས་ཀྱི་བདག་མེད་རགས་པ་རྟོགས་པར་ཐལ། ཆོས་ཀྱི་བདག་མེད་རགས་པ་རྟོགས་པར་ཐལ། གང་ཟག་གི་བདག་མེད་རྟོགས་པའི་ཕྱིར་ཁོ་སོ་ཁས། དེ་སྒྲུབ་བྱེད་འགྲོ་ས་གི་ས་གོ་དེ་གང་ཟག་གི་བདག་མེད་རྟོགས་པར་ཐལ། སྒྲུབ་བྱེད་ཆོས་རྟོགས་པར་ཐལ། ཚར་གཅིག་རྟོགས། དེ་ཆོས་ཅན། གང་ཟག་གི་བདག་མེད་རྟོགས་པར་ཐལ། ཕུང་པོའི་སྟེང་དུ་བདག་མེད་པ་རྟོགས་པའི་ཕྱིར་རྟགས་ཁྱབ་ཁས། སྒྲུབ་དགོས་ས་དེ་རྟོགས་པར་ཐལ། ཕུང་པོའི་སྟེང་དུ། ཕུང་པོའི་སྟེང་དུ། སྒྲུབ་བྱེད་རྟགས་དང་ཡིན། སྒྲུབ་པའི་རྟགས་དང་མ་ཡིན། སྒྲུབ་བྱེད་ཆོས་མ་རྟོགས། ཕུང་པོའི་སྟེང་དུ་བདག་མེད་པ་རྟོགས། ཕུང་པོ་ཆོས་ཅན། ཆོས་ཀྱི་བདག་མེད་དེ། ཆོས་ཀྱི་ངོ་བོ་གཅིག་པའི་བདག་མེད། ཁྱོད་ལ་བརྟེན་གྱི་ན་གཅིག་པའི་བདག་མེད་པའི་ཤེས་ཞེས་པའི་རིགས་པ་དེ་གིས། དེ་ལ་བརྟེན་གྱི་ན་གཅིག་པའི་བདག་མེད་པའི་ཤེས་ཞེས་པའི་རིགས་པ་དེ་གིས་བསྒྲུབ་བྱ་ཁྱོད། གང་ཟག་རེད་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མངོན་གྱུར་དུ་རྒྱུད་ལ་ལྡན་པའི་མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། བློ་མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། དེ་འདྲའི་གང་ཟག་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མེད་པས། ཁྱབ་ཐལ། གང་བརྩི་དགོས་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། སློབ་ལམ་པ་ཡིན་ན། སློབ་ལམ་པ། རྟགས་ཆོས་སློབ་ལམ་པ་ཡིན། མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། རྟགས་ཆོས་སློབ་ལམ་པ་ཡིན། བྱང་སེམས་སློབ་ལམ་པ་ཡིན་ན། དེ་འདྲའི་གི་རྒྱུད་ལ། དེ་འདྲའི་གི་ཀུན་རྫོབ་སེམས་བསྐྱེད་མངོན་གྱུར་དུ་མེད་པས། ཁྱབ་ཐལ། འདོད་རེད་ཡ། འདོད་སོང་བ་ཡིན་ན་ས་བརྒྱད་པ་ལ་གནས་པའི་གི་ཡ། ས་བརྒྱད་པའི་མཉམ་གཞག་ལ་གནས་པའི་གི་བྱང་སེམས་འཕགས་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མངོན་གྱུར་བ། མེད་ཐལ། འོ་ན་དེའི་རྒྱུད་ལ་རྟོག་པ། མེད་ཐལ། མངོན་གྱུར་དུ་མེད་ཡང་འདོད། རྟོག་པ་མེད་ཐལ། རྟོག་པ་མངོན་གྱུར་མེད། རྟོག་པ་ཡོད། ས་བརྒྱད་པ་གི་མཉམ་གཞག་ལ་གནས་པའི་གང་ཟག་དེ་ལ། རྟོག་པ་མངོན་གྱུར་མེད། རྟོག་པ་ཡོད། དངོས་རྒྱུ་རྟོག་པ་ཡོད། ས་བརྒྱད་པའི་མཉམ་གཞག་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ། ས་བརྒྱད་པའི་མཉམ་གཞག་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ་ཡང་། ཡང་རྟོག་པ་ཡོད་ཕྱིར། ཡོད་ཕྱིར། རྟོག་པ་ཡོད་རེད་ཨ། དེའི་རྒྱུད་ལ་ལྟོས་ཨ། ལྟོས་ལྟོས་ཨ། ས་11་པ་ལ་གནས་པ་གི་སངས་རྒྱས་འཕགས་པ་དེའི་རྒྱུད་ལ་ཡང་། རྟོག་པ་མངོན་གྱུར་དུ་ཡོད་ཕྱིར། ཡོད་མ་རེད། ཡོད་མ་རེད། འོ། ས་11་པ་སངས་རྒྱས་ས་རེད། སངས་རྒྱས་ཀྱི་ས་རེད། ཨང་མ་གྲུབ། དེའི་རྒྱུད་ལ་རྟོག་པ་དེ་ན་རྟོག་པ་ཡོད་ན་དེ་རྒྱུད་ལ་འདུག་ཡོད་ཡོད་ཡོད་མེད་རེད་ཨ། མེད་སོང་བ་ཡིན་ན། ཤཱཀྱ་ཐུབ་པའི་རྒྱུད་ལ་ཡང་རྟོག་པ་མངོན་གྱུར་མེད་ཐལ། རྟོག་པ་མེད་ཐལ། ཡ་མེད་རེད་ཨ། མར་མེ་མཛད་ཀྱི་རྒྱུད་ལ་ཡང་རྟོག་པ་མེད་ཐལ། མར་མེ་མཛད་ཀྱི་རྒྱུད་ལ་ཡང་མེད་རེད། འོ་ན་དེ་གཉིས་པོ་ཆོས་ཅན། རྒྱུད་ཐ་དད། དེ་གཉིས་པོ་ཆོས་ཅན། རྒྱུད་ཐ་དད་པ་མ་ཡིན་པར་ཐལ། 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 འདས་པའི་སངས་རྒྱས་མར་མེ་མཛད་དང་ཤཱཀྱ་ཐུབ་པ་གཉིས་པོ་དེ། ད་ལྟ་བ་སངས་རྒྱས་ཤཱཀྱ་ཐུབ་པ་གཉིས་པོ་དེ། རྒྱུད་ཐ་དད་པ་མ་ཡིན་པར་ཐལ། ཡོད་སྐད་ཆ་ཡོད་མ་རེད། ཡོད་མ་རེད། ཡིན་པར་ཐལ། འདི་བ་ཡོད་མ་རེད། ད་དེ་གཉིས་པོ་དེ་རྒྱུད་ཐ་དད་པ་ཡིན་པར་ཐལ་ཏེ། དེའི་སྔ་ལོགས་དེ་མ་ཐག་ཏུ་སོང་བའི་གི། དེའི་སྔ་ལོགས་སུ་དེ་མ་ཐག་ཏུ་སོང་བའི་གི་བྱང་སེམས་རང་རྒྱུད་པ་གཉིས་པོ་དེ། རྒྱུད་ཐ་དད་པ་ཡིན་པའི་ཕྱིར། མ་ཡིན་པར་ཐལ་ཏེ། ཡ་ས་བདུན་པའི་གི་རྒྱུན་མཐའ་གི་རྒྱུན་མཐའ་གི་རེད། རྒྱུན་མཐའ་ལ་གནས་པ་གི་བྱང་སེམས་འཕགས་པ་ད་ལྟ་དེ་གཉིས་པོ་དེ་ཡང་། སེམས་ཡ་ས་11་པ་གི་ད་ཉོ་ཉོ་ཉོ། ཡག་པོ་ཉོ་ཡ། དེ་འདྲ་གི་རྒྱུན་མཐའ་ལ་གནས་པ་འོ། ཅ། ཁྱེད་ཀྱི་རྣ་ཆུ་དུ་ལོ་ལོ་ཅི་ཡ་ཉོ་ག་ཡ། དེ་འདྲ་གི་རྒྱུན་མཐའ་གི་སྐད་ཅིག་ཐ་མ་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ་ཡང་། ཡང་རྟོག་པ་མེད་ཐལ། དེ་གི་རྟོག་པ་ཡོད། ཡོད་རེད་ཨ། དེ་གི་འདི་ཡ།